ད་འགྲོ་ཡ་རེད། ག་པར་འགྲོ་ཡ་ཧ་མ་སོང་། བི་ཌིའོ་འགོ་ཚུགས་ཚར། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ད་ཧ་ལ་གེང་ལོག་ལ་འགྲོ་ཡ་རེད། ཁྱེད་རང་ཚོས་ཐམ་ནེལ་ལ་མཐོང་ཡོད་ཀྱི་རེད། ཨ་ནི་ལགས་སོ། ཏན་ཏན་བྱེད་རོགས་གནང་། ལགས་སོ། མོ་རང་ཐེངས་མ་དང་པོ་རེད། ང་རང་ཚོའི་བསོད་ནམས་ལགས། གེང་ཏོག་ལ་ཚོ་ཧ་འདི་དོ་སྟ་དེ། ང་ཚོ་ད་རིང་དེ་ནི་མ་ནམ་རྒྱུན་ཏིས་ཊ་རི་ཝར་ནས་འགྲོ་ར། ད་རིང་དེ་ཌོག་ཊར་གྷ་རམ་སི་ཧོམ་སི་ནས་ཡར་ལ་ཝ་སའིཌ་ནས་ཡར་འགྲོ་རེད་ཤག་ཨོ་ད་ང་ཚོ་སློབ་གྲྭ་ཕྲུ་གུ་ཁ་ཤས་དེ་ནི་མ་འདི་ས་ཆ་ཨེ་འདི་ཐ་རང་གོ་རེད་ཤག་སྐར་མ་20་30་དོ། ད་ང་ཁོང་ཚོ་འོ་དེ་ལི་ད་ང་ཚོ་དེ་སའུ་ཐི་ནས་པ་ཁ་ཚ་བོ། ཨ་ནི་འདི་ས་དེ་རེད། ད་ཀེམ་ར་ཀྱོག་སི་ད། ཨོ་ཁེ། ད་ང་ཚོ་དེ་ད་ལ་འདི་ལམ་ཁ་ལ་བཀག་ཡིན་པ། ང་ཚོ་ཏིས་ཅིག་མགོ་ན་འགྲོ་ཆུ་ས་འདི་བཀག་ཡིན། ཨ་ནི་མོ་ཊ་དེ་མོ་ཊ་ཧ་ལ་ནང་ལོགས་ལ་ཕུན་ཚོགས་དང་བསོད་ནམས་དང་དགེ་བསོད་ནམས་དང་ཚང་མ་བསྡད་ཤག་ཨ་ནི་འདི་ནི་མ་ཕྱིན་རམ་བུ་ལི་རེད། ཨ་ནི་ཁྱེད་རང་ཚོ་ལྟ་ཡི་དེ་ཕྱིན། རང་པོ་ལེ་སྟ་དེ། Welcome to Sikkim. ད་དུང་སིང་ཏམ་ལས་སོ། སིང་ཏམ། སིང་ཏམ་ཕ་ཡར་སི་ཊེ་ཤན། ངེད་ཀྱི་བི་ཌིའོ་གསར་པ་འདི་ལྟ་མིན་ན་ལྟ་རོགས་གྱིས། ད་ང་ཚོ་དེ་ནས་སྐར་མ་15་20་ལ་ང་ལྟ་ར་ཊ་ཕིག་གི་ཁར་སྟ། གེང་ཏོག་གི་མེ་ཕེར་ཏེ། ཀ་ལིང་པོང་མེ་ཕེར་ལ་ཧ་ཙི་ཉི་མ་ང་རང་གཉིས་ཁར་བཏང་ཨེ་ནི་ཝར་སི་རི་ལ་ལ། ཏེ་ཨ་ལ་རུམ་བཏེག་དགོན་པ་འདི་ནས་ཡར་འགྲོ། མ་ནི་པཱལ་ཡུ་ནི་ཝར་སི་ཊི་ཡི། ཊ་ཕིག་མང་ཐོན་ཡོད། ཨ་མ་གོམ་པ་གན་འགྲོ་དེ་ད་ང་དེ་སྟེང་འོ་ད་རང་ཚོ། དེ། གེང་ཏོག་ལི་ཊར་འདུག་ད་ར་གང་ཏོག་ལི་ཊར་འདུག་ཨ་ནི་ཊ་ཕིག་ཨིན་འགྲོ་མང་དེ། 2000 years later. ང་ཚོ་གི་གེང་ཏོག་གི་ཊུར་ཨེན་གའིཌ་དེ། དེ་ལས་སོ། ཡ་ད་ཤོད་ད་ཊུ་རིསི་སོ། མ་ཧཱ་ཏྨ་གཱན་དྷི་ཇི་སང་ཉིན། བར་ཐ་ཌེ་མ་རེད། བར་ཐ་ཌེ་རེད་བར་ཐ་ཌེ། སང་ཉིན་གཱན་དྷི་ཇ་ཡན་ཏི་རང་འོ་རེད་འོ། ཨ་ནི་རྒན་བསོད་ནམས་ཐེངས་མ་དང་པོ་ལེན་ཚོ་ཨ་དེ་དོ། འགྲིག་ཤག་འགྲིག་ཤག་ལས་གཙང་མ་ཡོད་དུ་ར་སྟེ་དེ། རེཌ་ཀར་པེཊ། རེཌ་ཀར་པེཊ་འོ། གཱན་དྷི་ཇི་དང་པོ། པར་སུ་ལེན་གྱི་ཆུ་ཚོད་ནོ་པར་གྱི་ན། པར་གྱི། ཨོ་ད་ང་ཚོ་མེ་ཕེར་ལ་དེ་འགྲོ་འོ་བསམ་སྟ་དེ། འདི་ཌྲེ་གོན་གྱི་ཝ་དེ་ཌྲེ་གོན་གྱི་ཝ་ལ་དེ་ཌྲེ་གོན་གང་དེ་ལ། སོ་མེ་ཌམ་ཉི་མ་འགྲོ་ཡི་ལ་སྲ་སོ་ང་ཚོ་ད་ཅིག་ད་རོ་འགྲོ། ད་ང་ཚོ་འདི་ཡ་གང་ལ་མེ་ཕེར་ལ་ཤི་ཏོ་དེ་ནང་འགྲོ་ཡི་ར་དེ་ཝ་དེ་ཌྲེ་གོན་ལ་དེ་ཟ་ཁང་དོ་འོ་དེ། ཌྲེ་གོན་ཝོག་རྣམ་པ་ཚོ། ཨེམ་ཆི་མ་ཉོ་སྐྱོར་རོ་ཞིག་ད། ཨང་སྒོ་རྒྱག་ཤི་ད་ཉག་ཤི་ན་ལ། ཆུ་ཚོད་10་ཡི་སི་མིན་ད་ས་ཨང་སྒོ་རྒྱག་ཤི་ཆུ་ཚོད། ད་མི་ལིང་མི་ས་རེད་ཁོང་ཚོ་ཡང་། ཨོ་ཁེ་སོ་ཁོང་ཚོ་སུ་དེ་མི་འདུག་ད་ང་ཚོ་འགྲོ་ཡ་ཅི། དེ་ཁོང་ཚོ་ཡི་ཀློ་སི་རེད་ཤི་ད། ད་ཁོང་ཚང་མ་སུ་དེ་མི་འདུག་སྒོ་རྒྱག་ཤ་མང་ཆེ། སྒོ་ཚང་མ་གཟའ་སྤེན་པ་གཟའ་སྤེན་པ་ར་འོ་དེ་ཟེར་གཟའ་རེ་རེ་ར་འོ་དེ་ཟེར། ཨོ་ད་ཏན་དུ་རི་ཅི་ཀིན་ད་གྲོད་ཁོག་ཤི་མ་ཤི་ཏོ་ད་ཟ་རེད། After 1000 years ལ་ཞིག་རེད། ཁ་ལག་ཡོད་གྲོད་ཁོག་ཡོད་ཤི་ཚོ་ཏོ་སི་ཡོ། ཁ་ལག་ར་སན། ཀ་ཀྱུ་ལུ་ཤི་ཏུ། ཁ་ཚོ་ས་དེ་ཤ། ཡ་བི་ཌིའོ་རེ་ཤི། ཕེ་ཤོན་ཅི་ཤི་ཡ། ཨར་ཙལ་འགྲོ། བི་ཌིའོ་རེ་ཤི་བི་ཌིའོ། བི་ཌིའོ། ཨོ་ད་ད་རིང་ཧེ་པི་བར་ཐ་ཌེ་གཱན་དྷི་ཇི། གཱན་དྷི་ཇི་ལ། Speaking from MG Ma. Yes, speaking from MG Ma itself. So, right behind Ma. Yes, my right. Behind me. Behind me is Mahatma Gandhi, father of our nations. Yes. Father of India. Babuji. Okay, so see you guys tomorrow. Bye bye. See you guys tomorrow. Tomorrow. ད་འགྲིག་ས། འདི་ང་ཚོའི་རུམ་རེད། དང་པོ་བི་ཌིའོ་རྒྱག་ར་མ་སི་ཅིག་ལ་ལའིཊ་ནིང་ཡག་མོ། ད་རིང་རུམ་ཡག་པོ་རུམ་ལ་ལའིཊ་ནིང་དཔེ་ཡག་འདུག་ད་ ད་ང་ཚོ་དེ་ཧོ་ཊེལ་ཊི་བེཊ་གི་རུམ། ཨོ། ད་ལྟ་ལའིཊ་ནིང་ཡག་པོ་འདུག་ཡོ། འོ་ཅི་ད་རེད། དང་པོ་ད་ང་ཚོ་དེ་ལའིཊ་ནིང་དང་པོ་རུམ་ནང་ལའིཊ་ཡོད་སྐྱོ་འདུག་ཡོ། ཏིས་ཌིམ་འགྲོ་འདུག་ཡོ། ཞེ་མ་ཡང་ཞུ་གི་ད་ཡོད་ཡག་པོ་འདུག་ཡོ། ཀེ་བིན་ཚོ། དེ་ཤི་ད། ཨ་ནི། ད་འདི་ཡིན་ཡ་ང་ཚོ་ཕ་ཆོས་སའིཌ་ལ་རུམ་མ་ཅི་ལའིཊ་ནིང་ཡག་པོ་མི་འདུག་ཁོ་ཚོ་རུམ་ལའིཊ་ནིང་ཡག་པོ་འདུག་ད་དེ། ལའིཊ་ནིང་ལ་ཡིན་ལའིཊ་ཊིང་རེད། ལའིཊ་ཊིང་ལའིཊ་ཊིང་ལའིཊ་ཊིང་། ལའིཊ་ཊིང་ལ་ན་ཐན་ཌར་ཐན་ཌར་རྒྱག་ཡོད་བསམ་ད་དེ་ལ། ཐན་ཌར་མང་པོ་རྒྱག་ཡོད་བསམ་ད་ཅེ། ཆུ་ད་ཡོད་ར་ཏིས་ཏིས། ཡ་ཀེ། ཀོན་ཕི་ཌེན་སི་ལའིཊ་བྱེད་སོ་ཆེ། དུ་པར་རྒྱ་མེད་འདི་ཤི་ད་པར་ཡོད་ཡག་པོ་ཐིག་འདི་ཤི་ད། ད་དེ་དཔལ་འབྱོར་སི་ཊེ་ཌི་ཡམ། ད་དེ་ནི་ཡ་ཀྱ་ད་ལ། ཨོ། ད་སྒེང་ཏོག་ཚང་མ་མཐོང་གི་འདུག Yes. Thank you. ཡ། 360. མེ་ལ་གྷ་རའུན་ལས་ཆུང་བ་ཡོད་ཀྱི་རེད་ད། མེ་ལ་གྷ་རའུན། ད་ཨེམ་ཇི་མཱརག་ལ་འགྲོ་ཡ་རེད། ཨེམ་ཇི་མཱརག་ཞོགས་ཀས་ག་འདྲ་ཡོད་མེད་སྟོན་གོ། དང་པོ་ངས་ཡ་དགོང་དག་ཐོན་ས་ག་འདྲ་ཡོད་མེད། ཨེམ་ཇི་མཱརག་ཞོགས་ཀས་སྟོན་གོ། ཀྲོ་སིང་བྷི་རིཇ་ར། Yes. ཟམ་པ་ཕར་འགྲོ་ཡ། དེ་ཨ་མ་ཚོ་དེ། རྒྱ་གར་དགོན་པ། ཡོག་མ་རེད། རྒྱ་གར་དགོན་པར་འགྲོ་དེ། སའི། པི་ཛ་ཧޓ། ཀ་ལིང་པོང་ལ་ཡོད་མ་རེད་པི་ཛ་ཧޓ། པི་ཛ་ཧཊ་ཡོད་མ་རེད། ཀ་ལིང་པོང་ལ་པི་ཛ་ཧཊ་ཡོད་མ་རེད། ཌོ་མི་ནོས་ཡོད་མ་རེད། ག་པུ་ཡོད་མ་རེད། ཀ་ལིང་པོང་ལ་ཧཊ་མར་ཀེཊ་ཡོད་རེད། ཧཊ་མར་ཀེཊ། ཧཊ་ད་དེ་རེད་དོ་ཨ་ནི། ཨ་ནི་འོ་དེ་ཧཊ་ཧཊ་འདུག་རེད་འོ། འབྲས་ལྗོངས་ཧོལ་འགྲམ་དེ། ད་རིང་ག་དུས་བཅར་དུས་ཀྱི་མཛད་སྒོ་རེད། གྷན་དྷི་ཇ་ཡན་ཏི། གྷན་དྷི་ཇིའི་འཁྲུངས་སྐར། སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ཧེ་པི་བར་ཌེ་གྷན་དྷི་ཇི། གྷན་དྷི་ཇི། ག་དེར་ད་ང་ཚོ། ག་དེར་རེད་ལབ་ཡོད་མ་རེད། བི་ཌིའོ་གི་ཨེན་ཌ་ལ་ཧ་གོ་རེད། བི་ཌིའོ་ཨེན་ཌ་ལ་ཧ་གོ་རེད་ལབ་ཅག་ཨ་ལེ་ལེ་ལེ། ཨ་ལེ་འོ་དེ་ལབ་བས་ད་ལྟ་ལ་འོ་ངས་ང་ཚོ་ད་ལྟ་ག་དེར་དེ་ནས་ག་དེར་ལབ་སོང་ཟེར་ར། འོ་དེ་བི་ཌིའོ་ཨེན་ཌ་ལ་ཧ་གོ་རེད། ད་ལྟ་ང་ཚོ་ཀེ་ཧྥེ་ལ་འགྲོ་རེད། བྷི་རེག་ཕ་སི་ཟ་ག་བྷི་རེག་ཕ་སི་ཧན་ཊིང་། ཡེ། གྷན་དྷི་ཇ་ཡན་ཏི་གི་ཕང་ཤན། ག་རེ་གོ་ནི་ལ་ད། The Coffee Shop ཨ་ལེ། དེ་ལ་འགྲོ་རེད། Free travel guide. ཨོ་སྙིང་རྗེ་མོ། ཕེབས་ཤོག་ཕེབས་ཤོག་ང་ཡི་ལུང་པ་ཕེབས་ཤོག་བྱང་ཐང་འདི་ལ་ནི། ཀེ་ཧྥེ། ངེད་ཀྱི་ཁར་ང་ཧེ་ཛལ་ནཊ་ང་ཡིན་ར། ཨ་ནི་ཧི་མ་ལ་ཡན་བྷི་རེག་ཕ་སི་ང་ཡིན་ཡོ། ཧི་མ་ལ་ཡན་བྷི་རེག་ཕ་སི་དེ་ང་ཡིན། This one. ཨོ་ད་ང་ཚོ་ཨའི་ཊམ་ཚང་མ་ལོགས་ལོགས་ང་ར། ང་ཚོ་མཉམ་དུ་ཟེར་ཤེར་བྱས། Because sharing is caring. So ཨ་ནི་འདི་སྒང་ཏོག་ཨེམ་ཇི་མཱརག་གི་བིའུ་རེད། དུ་བྱས་ནི་ང་ཚོ་ཧེ་ཛལ་ནཊ་ཕུན་ཚོགས་ཀྱི། ཧེ་ཛལ་ནཊ། ཧེ་ཛལ་ནཊ། So it's not much. ཀེ་པུ་ཆི་ནོ་ཨ་ལེ་འོ་རེད། ཨ་ནི་མེ་ཌམ་ཅི་ལ་ཏེ། ཀེ་ཧྥེ་ལ་ཏེ། ཟེར་ཀམ་ཅིག་ག་ཀམ་ཅིག་ཀམ། ད་ཟས་དཔེ་མང་པོ་འདུག་ཟས་དཔེ་མང་པོ་འདུག་ག་ནས་འགོ་བཙུགས་ཡོད། འགོ་བཙུགས་མི་འདུག་ད་ང་ཚོ་ཁ་ལག་ཟ་ཚང་མ་ཆགས་སོང་། ཨ་ནི་འདུག་སེ་ནི་ད་ངེད་ཀྱི་ད་རིང་སྒང་ཏོག་གི་བརྙན་ཐུང་འདི་གྲུབ་པ་ཡིན། ཨ་ནི་ད་ཚང་མ་ལ་ལྕགས་པོ་གནང་རོགས་གནང་། ཨ་ནི་དང་པོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། ཨ་ནི་ལགས་སོ། ཨ་ནི་རང་ཚོ་ལ་ཆེ་ལ་ཐུག་གོ། ཨ་ནི་ལགས་སོ། ཡུམ་ཐང་ཝེ་ལི་ལ། མ་སི་ཡུ་ལུ་ས།